བསམ་པ་བྱས། དེ་ནས་དེས་བསྐྱེད་པའི་གི་ལུས་ངག་གི་བྱ་བ་དེ་ཆུད་མི་ཟ་བ་ཟེར་དུས་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་གསུང་བ་རེད། འཕྲོ་བརླག་མ་བཏང་ཟེར་བའི་སྐབས་སུ་ལ་ལས་སླ་པོ་འདུག་བ། ང་ཚོས་ཅིག་སྐོར་ར་ཅིག་བརྒྱབ་ནས་བརྒྱབ་བསྡད་པ་ཅིག་བྱས། ཡིན་ན་ཡང་ཅིག་སྐོར་ར་དེ་རྣམ་དག་ལ་འགྲོ་གི་འདུག་གས་མི་འདུག་བསམ་བློ་བཏང་ན་ནི་རྣམ་དག་མ་འགྲོ་མཁན་ཅིག་ག་རེ་བྱས་རྣམ་དག་མ་འགྲོ་ཟེར་ན། སྐོར་ར་འགྲོ་གིན་འགྲོ་གིན་ལ་ཡ་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ཡ་དང་། ད་ག་ནང་བཞིན་གྱི་ཅིག་བསམ་བློ་ནང་ལོགས་ལ་ཆགས་སྡང་གི་རྣམ་རྟོག་དེ་སྐྱེ་ཆོག་གི་འདུག་བ། དེ་ཆོག་གི་རེད། འཕགས་པ་ཤིང་ཀུན་སྐོར་ར་10་12་20་ཐམ་པ་བརྒྱབ་པ་ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་ཇུས་གཏོགས་སྐད་ཆ་བཤད་ཡ་དེ་ཡར་དེ་གཅིག་རེད་མར་དེ་གཅིག་རེད་ཟེར། ཨ་ནི་བསམ་བློ་ནང་ལ་ཡ་ཆགས་སྡང་གི་རྣམ་རྟོག་བསམ་བློ་བཏང་གིན་བཏང་གིན་ལ་ལུས་ཀྱི་སྐོར་ར་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ལ་དགེ་བའི་གི་རྣམ་པ་ཅིག་མཐོང་གི་ཡོད་རེད། སྐོར་ར་རྒྱག་ཡ་དེ་ཨ་ཙི་དེ་ཁོ་སྐོར་ར་དེ་འདྲ་འགྲོ་ཐུབ་ཀྱི་འདུག་སྐོར་ར་ག་ཚོད་ཕྱིན་པ་ཡིན། ང་སྐོར་ར་15་ཕྱིན་པ་ཡིན། 20་ཕྱིན་པ་ཡིན་ཟེར་ནས་ཅིག་སྤོབས་པ་མཐོན་པོའི་སྒང་ནས་བཤད་ཡ་ཞིག་བྱས། མི་གིས་བལྟས་པ་ཡིན་ན་ཡང་ཨ་ཙི་ད་རེད། ད་དངོས་གནས་སྐོར་ར་གྲངས་ཀ་མང་པོ་ཞེ་པོ་ཕྱིན་སོང་། གཞན་པ་གིས་དེ་ག་ཚོད་འགྲོ་ཐུབ་ཀྱི་མི་འདུག་ཁོ་སྐོར་ར་20་ཐམ་པ་ཕྱིན་སོང་། 15་ཕྱིན་སོང་ཟེར་ཡོང་དུས་ཡང་དེ་ལ་ཅིག་འདུག་བ། ཡིན་ན་ཡང་ང་རང་བསམ་བློ་བཏང་ཡོང་ན་སྐོར་ར་དེ་རྣམ་དག་ཅིག་རེད་ཐུབ་ཡོད་མ་རེད། ག་རེ་ཟེར་ན་ལུས་ངག་ཡིད་གསུམ་ལྟོ་སྦྱར་ནས་སྐོར་ར་ཕྱིན་ཡོད་མ་རེད། ལུས་ཀྱི་འགུལ་སྐྱོད་གཅིག་པུ་རེད་མ་གཏོགས་སེམས་བསམ་པ་དེ་སྐྱབས་འགྲོ་སེམས་བསྐྱེད་སླེབས་ཐུབ་མེད་པ་སོང་ཙང་། ལུས་ཀྱི་དགེ་བ་དེ་ཡང་དགེ་བ་རྣམ་དག་དཀའ་ལས་ཁག་པོ། ད་དེ་ང་ཚོ་མཁྱེན་དགོས་ཀྱི་འདུག་བ། ལས་སླ་པོ་རེད། ད་གལ་ཆེན་པོ་རེད་ལ་ལས་སླ་པོ་རེད། དེ་ཕྱག་འཚལ་བ་ཡིན་ན་དེ་རང་རེད། ཕྱག་འཚལ་གི་འཚལ་གི་ལ་ཡ་སེམས་ལ་ཡ་སྡིག་པ་བསམ་བློ་མང་པོ་བཏང་ཆོག་གི་འདུག་བ། དེ་རེད། ད་ཁ་ཏོན་ཡིན་ན་ཡང་བཛྲ་གུ་རུ་བསང་ཡ་རེད་ན་རེད། སྐྱབས་འགྲོ་བསགས་པ་ཡིན་ན་རེད། ཁ་ཏོན་བཟླས་བརྗོད་ཡིན་ན་རེད། བཀའ་འགྱུར་དང་བསྟན་འགྱུར་ཀློག་པ་ཡིན་ན་རེད། ག་རེ་བྱས་གསུང་རབ་དགོངས་འགྲེལ་ག་ཚོད་ཀློག་པ་ཡིན་ན་ཡང་། ཕར་བལྟས་པའི་སྐབས་སུ་ལ་དཔེ་ཆ་པོ་ཏི་དཔག་ཚད་ཅིག་རང་གི་མདུན་ཅོག་སྒང་ལ་བཞག་ད་ནི་རང་དེ་ལ་ཡང་མིག་གིས་ལྟ་བྱས་ནས་ཕར་ཡེངས་ཚུར་ཡེངས་གང་ཡང་མེད་པར་བལྟས་པའི་བཟོ་འདྲ་ཅིག་མཐོང་གི་ཡོད་རེད་དེ། ཁ་ཏོན་བསགས་པའི་བཟོ་འདྲ་ཅིག་ཁ་ཏོན་བསྡད་པའི་བཟོ་འདྲ་མཐོང་གི་ཡོད་རེད་དེ། བསམ་པ་དེ་དེ་ནང་ལ་འགྲོ་མ་ཐུབ་ན། རེད་བ། དེ་རེད་འདུག་བ། བསམ་པ་དེ་འགྲོ་མ་ཐུབ་ན། བསམ་པ་དེ་རིང་གི་ལས་ཀ་སང་ཉིན་ལས་ཀ་ད་ནི་ངའི་དགྲ་ངའི་གཉེན་ཚོང་རྒྱག་ཡག་ལས་ཀ་བྱེད་ཡག་མང་པོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན། དེ་ཁ་ཏོན་དེ་དགེ་བ་ཆགས་མ་སོང་བ། དེ་འདྲ་ཡིན་དུས་ལུས་དང་ངག་གི་དགེ་བ་དེ་དགེ་བ་སྟོབས་ཆེན་པོ་ཆགས་ཡོད་མ་རེད། ད་སྟོབས་ཆེ་ཤོས་དེ་སེམས་དེ་རེད། སེམས་ཀྱི་དགེ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་སྐབས་ལ་ཡ་སེམས་ཀྱི་དགེ་བ་ཟེར་བའི་སྐབས་སུ་ལ་དད་པ། སྐྱབས་འགྲོ། བྱང་ཆུབ་སེམས། མི་རྟག་པ་ལ་སོགས་པ་དེ་འདྲ་སྒོམ་པའི་སྐབས་སུ་དེ་དང་དུས་མཉམ་དུ་མི་དགེ་བའི་རྟོག་པ་སྐྱེ་བའི་སྐབས་ཡོད་མ་རེད་བ། སྐྱེ་བའི་སྐབས་ཡོད་མ་རེད། འོ་དེ་འདྲ་ཡིན་དུས་སེམས་པ་སྟོབས་ཆེ་བ་རེད། སེམས་འདི་དད་པ་དང་སྐྱབས་འགྲོ་མོས་གུས་ཡག་པོ་ཡོད་ན་དེའི་སྟོབས་ཀྱིས་ལུས་དང་ངག་ཡང་དགེ་བ་རྣམ་དག་ལ་འགྲོ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་གསུམ་གྱི་ནང་ནས་གཙོ་བོ་ལྟ་བུ་དེ་ཡིད་ཀྱི་དགེ་བ་དེ་རེད། ཡིད་ཀྱི་དགེ་བ་དེ་བརྟན་པོ་ཅིག་དང་ཡག་པོ་ཅིག་དང་སྲ་མཁྲེགས་པོ་ཅིག་བསྡད་ཐུབ་ན། དེའི་དབང་གིས་ལུས་དང་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་རེད། དེ་ལ་བརྟེན་ནས་ཀུན་གྱི་བྱེད་པོ་དེ་སེམས་ཆགས་སོང་བ། འོ་དེ་རེད། ད་དེ་ཡིན་དུས་ཕ་ལས་དང་བྱ་བ་ཆུད་མི་ཟ་བ་བཞི་པ་བྱས། ད་ལྔ་པ་དེ། བདག་གི་དགེ་བ་ལ་མི་ཆགས་པར་སེམས་ཅན་སྨིན་པར་བྱེད་པ་གསུངས་བཞག་བདག་གི་དགེ་བ་ལ་མི་ཆགས་པ་ཟེར་དུས། སོ་སོའི་ལུས་ངག་ཡིད་གསུམ་དགེ་བ་གང་བསྒྲུབས་ཡོད་པ་དེ་ང་རང་གི་ཆེད་དུ་བྱ་བ་འདྲ་པོ་ཅིག་ཡིན་བསམ་ནས་དེ་ལ་ཡང་ཞེན་ཆགས་མེད་པ་བྱས་ནས། ངའི་དགེ་བ་བསྒྲུབས་པ་དེ་སེམས་ཅན་གྱི་ཆེད་དུ་ཡིན་བསམ་ཡོང་དུས་དང་པོ་ནས་དགེ་བ་ལ་ཞེན་ཆགས་ཡོང་གི་མི་འདུག་ག་ག་རེ་ཟེར་ན། ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་རེད། ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ཡིན་ན་སྔ་དྲོ་ཐོ་རངས་ཡར་བཞེངས་ནས་བྱས་ནས་གཅིག་གི་ཁ་ཏོན་བཟླས་བརྗོད་གསུངས་པ་ནས་བཟུང་སྟེ་སྐོར་ར་ཕེབས་ཡག་དང་ཁ་ཏོན་བསགས་ཡག་ལ་སོགས་པའི་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་ཕྲ་ག་རེ་བསྒྲུབས་པ་ཡིན་ན་ཡང་དེ་ལ་ཞེན་ཆགས་མེད་པ་དང་འཛིན་ཆགས་མེད་པའི་ཐོག་ནས་དགེ་བ་སེམས་ཅན་གྱི་དོན་དུ་བསྔོ་བ་ཅིག་ཡོང་གི་ཡོད་རེད། དགེ་བ་བསྔོ་བ་ཙམ་མ་ཡིན་པར་དགེ་བ་བྱེད་པ་དེ་ལ་ཡུལ་མེད་པ་ཆགས་ཀྱི་རེད། རེད་བ། སེམས་ཅན་གྱི་གཞན་གྱི་དོན། སེམས་ཅན་གྱི་གཞན་གྱི་དོན་དུ་བྱས་པ་ཡིན་བསམ་པའི་སེམས་ལ་ཡང་ཡུལ་ཡོད་མ་རེད། གཞན་ལ་ཡང་ཡུལ་ཡོད་མ་རེད། ངོ་སོ་ཡང་ཡོད་མ་རེད། དེ་མིན་ན་ང་ཚོ་གི་ཅིག་གི་དགེ་བ་སྒྲུབ་པ་དེ་ཡུལ་འདྲ་པོ་ཅིག་ཡོང་གི་འདུག་བ། ཡུལ་ཡོང་གི་ཡོད་རེད། ད་ཡུལ་ཏོག་ཙམ་ཞིག་ཡོང་གི་ཡོད་རེད། ངས་ཆོས་ཀྱི་དོན་དག་ལ་མཚམས་བསྡད་པ་ཡིན་ཟེར་ཡ་འདྲ་པོ། གཅིག་གི་དོན་དག་ཅིག་བྱས་པ་ཡིན་ཟེར། དེ་ང་ཚོ་སྐྱབས་རྟེན་ཅིག་ཕུལ་ནས་གཞི་ནས་ཁོ་སྐྱབས་འཇུག་སྨོན་ལམ་གནང་ཡ་བཟོ་འདྲ་པོ། སྐྱབས་རྟེན་མ་ཕུལ་ན་ཕལ་ཆེར་བྱིན་རླབས་མ་འཇུག་པའི་བཟོ་རེད། ད་དེ་འདྲ་ཅིག་བསམ་བློ་ཅིག་ང་ཚོ་རྟག་པར་ཡོང་བསྡད་ཀྱི་འདུག་བ། དེ་དངོས་གནས་དྲང་གནས་བྱས་པ་ཡིན་ན་དང་པོ་ནས་ཁོ་སེམས་ཅན་ཐམས་ཅད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡོང་དུས་ནས་ཁོ་ད་ལྟ་སྐྱབས་རྟེན་ཕུལ་མཁན་དེ་ཡང་དེ་ནང་ཚུད་ཡོད་རེད་བ། རེད་བ། དེ་ཡིན་ན་ཡང་ད་ང་ཚོ་ཡང་ཅིག་ཁྱད་མཚར་ཞིག་ཡོད་རེད། ཁོས་ང་ལ་སྒོར་མོ་1000་སྤྲད་སོང་། ད་དེ་རིང་ངས་ཁོ་ཡི་ཆེད་དུ་མི་དཀར་སྦྲང་ཏོག་ཞིག་འདོན་དགོས་ཡོད་ཟེར་ཡ་འདྲ་པོ་ཞིག་རེད་འདུག་བ། གདུགས་དཀར་ཞིག་འདོན་དགོས་ཡོད་ཟེར་ཡ་འདྲ་པོ། ད་དེ་འདྲ་ཞིག་སླེབས་ཡོང་དུས་ཆེད་དུ་བྱ་བ་ཁོ་རང་གཅིག་པུ་ཞིག་དེ་ཡང་ཁོ་རང་གི་ཐོབ་ཐང་མ་གཏོགས་སེམས་ཅན་གཞན་པ་ལ་ཐོབ་ཐང་མེད་རེད། ག་རེ་ཟེར་ན་གཞན་པ་ང་ལ་པེ་ཤ་སྤྲད་ཡོད་མ་རེད་བ། འོ་དེ་ཡིན་དུས་པེ་ཤ་སྤྲད་མཁན་དེ་གཅིག་པུའི་ཆེད་དུ་ལ། འོ་དེ་འདྲས་མ་བྱེད་གསུངས་པས། ད་དོན་དག་དེ་རེད། གོ་བདེ་པོ་བྱས་ན་མཁྱེན་སོང་ཨ། འོ་དེ་མ་བྱེད་ཟེར་ཡོད་རེད། པེ་ཤ་སྤྲད་ན་འདྲ་མ་སྤྲད་ན་འདྲ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་ཡ་དེ་གལ་ཆེན་པོ་རེད། གལ་སྲིད་རང་ལ་འབུལ་བ་ཕུལ་བྱུང་ན་ཡང་། དགེ་བའི་རྩ་བ་དེ་སེམས་ཅན་ཐམས་ཅད་ལ་བསྔོ་དགོས་རེད་མ་གཏོགས་ད་ལྟ་སྤྲད་མཁན་མི་དེ་གཅིག་པུ་མདུན་ལ་སྒོམ་མ་བསྡད། འོ་དེ་རེད་བ། དེ་སྒོམ་མ་བསྡད་ཟེར། དེ་རེད་བ། སེམས་དྲི་མ་ཡག་པོ་ཡོད་མཁན། རེད་འདུག་བ། གོས་སེར་འདྲ་ཆགས་པོ་གོན་མཁན་ཅིག་ཡོད་ར། འོ་དེ་མདུན་ལ་སྒོམ་མ་བསྡད། འོ་སེམས་ཅན་ཐམས་ཅད་ལ་ཡང་དམིགས་པ་སྒོམ་ཤོག་ད། ཡང་ནི་དེའི་ནང་ལ་ཁོ་ཚུད་དེ་ཡོད་རེད་ཟེར། ཚུད་དེ་ཡོད་རེད་བ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དུས་མི་རེ་རེ་གི་མིང་བསམ་བློ་བཏང་དགོས་མི་འདུག་བ། ཁྱོད་མིང་གང་ཡིན་གོ་སེམས་ཅན་ཐམས་ཅད། སེམས་ཅན་ཁྱོད་ཕ་ཡུལ་ག་ནས་ཡིན་གོ་ཟེར་དེ་དྲི་དགོས་མི་འདུག་བ། དེ་དྲི་དགོས་མི་འདུག་བ། སེམས་ཅན་ཐམས་ཅད་ཟེར་དུས་སེམས་ཅན་ཚང་མ་དེ་ནང་ལ་ད་ཁོ་འགྲིག་དེ་ཡོད་རེད། དེ་ཕ་ཡུལ་མིང་རིགས་རུས་ཚང་མ་ཤེས་དགོས་མི་འདུག་བ། འོ་ད་དེ་རེད། ད་དེ་མེད་ན་དངུལ་སྤྲད་ཡོང་དུས་དེ་ལ་བསམ་བློ་བཏང་ན་དེ་ཁྱོད་ཕ་ཡུལ་ག་ནས་ཡིན་མིང་གང་ཡིན་ལོ་ཟླ་གང་ཡིན་ཟེར་མང་པོ་དྲི་གི་འདུག་བ། ལོ་ཟླ་ག་རེ་ཟེར། ཨ་ནི་གླང་རེད་ཟེར་ན་གླང་ག་རེ་དེ་ལྕགས་གླང་རེད་ཤིང་གླང་རེད་ས་གླང་རེད་ཟེར་མང་པོ་དེ་ཚང་མ་ཇུས་གཏོགས་ཚང་མ་དྲི་དགོས་འདུག་བ། དེ་ན་དེ་ཞིབ་པོ་ཅིག་བྱེད་ཀྱི་ནོར་འདུག་ཞིབ་པོ་བྱེད་བཞག་ཡ་གང་ཡོད་མ་རེད། ཁོ་རང་ནི་དངུལ་རག་ས་རེད། དེ་དྲི་ཡ་དེ་ནི་མགོ་སྐོར་བཏང་པའི་སྐད་ཆ་རེད། ག་རེ་ཟེར་ཕར་ཕྱོགས་དེ་གི་བསམ་ན་ཨ་ཡིན་ང་དམིགས་བསལ་ཅིག་བྱས་སོང་ན་བསམ་བསམ་ཅིག་ཡོང་གི་རེད་བ། ཡིན་ན་དཔེ་ཆ་མ་བསྐུར་ན་འགྲོ་ཚར་ན་ཚོ་ཚར་བ་རེད། ཁྱེད་རང་མགོ་ནས་མར་ཐེབས་ཚར་ན། ཁྱོད་རང་གྱོང་རག་ན་འདྲ་མ་རག་ན་འདྲ་དགོངས་དག་ཟེར་མཁན་སུ་གཅིག་ཡོད་མ་རེད། རེད་འདུག་བ། འོ་དེ་འདྲ་ཡིན་ན་མགོ་སྐོར་ཐེབས་ཀྱི་རེད། དེ་མ་ཐེབས་པའི་ཆེད་དུ་ད་ལྟ་འདི་སྐབས་ལ་ཡ་བག་ཡོད་པ་ཟེར་ཡ་དེ་དེ་རེད་ད། རེད་འདུག་བ། བག་ཡོད་པ་བྱེད་དགོས་ཀྱི་རེད། བདག་གི་དགེ་བ་ལ་མི་ཆགས་པ། སེམས་ཅན་སྨིན་པར་བྱེད་པ་ཟེར། ད་ཁ་ཏོན་བསགས་ན་ཡང་སེམས་ཅན་སྨིན་པར་བྱ་བ། སྐྱབས་འགྲོ་ཁ་ཏོན་བཟླས་བརྗོད་ལུས་ངག་ཡིད་གསུམ་དགེ་བ་གང་བསྒྲུབས་ན་སེམས་ཅན་སྨིན་པར་བྱེད་པ་ལྔ། ད་དྲུག་པ་དེ། ལུས་དང་སྲོག་ལ་ཡང་མི་ལྟ་བར་དམ་པའི་ཆོས་འཛིན་པ། ད་དེ་དཔེ་རྩ་བ་ཆེན་པོ་རེད་འདུག་བ། ལུས་དང་སྲོག་ལ་ཡང་མི་ལྟ་བར། ད་དེ་བྱང་ཆུབ་སེམས་དཔའ་ཡིན་པ་གཞིར་བཞག་པ་རེད་ད། རང་བྱང་ཆུབ་སེམས་དཔའ་ཡིན་པ་གཞིར་བཞག་པ་རེད་མ་གཏོགས་བྱང་ཆུབ་སེམས་དཔའ་མིན་ན་བྱང་ཆུབ་སེམས་སྟོབས་ཆེན་པོ་ཅིག་སྐྱེས་མ་ཐུབ་ན་ལུས་དང་སྲོག་ལ་ཡང་མི་ལྟ་བ་ཟེར་ན་ཡོང་ཐུབ་ཀྱི་མ་རེད་བ། སྤྱིར་བཏང་བསམ་བློ་བཏང་པ་ཡིན་ན། ང་རང་གི་བསམ་བློ་ནང་ང་རང་གི་རེད་ད། ང་རང་སྒེར་གྱི་བསམ་བློ་བཏང་ཡོང་དུས། ཐེག་པ་ཆེན་པོ་མིན་ན་ཡང་། ང་ཚོ་སྤྱིར་བཏང་ཉམས་ལེན་བྱེད་མཁན་དཀྱུས་མ་ཅིག་དང་ཐ་མལ་པ་ཅིག་ཡིན་པ་ཡིན་ན་ཡང་། ད་ལྟ་དེ་གིས་གསུངས་པ་ལྟར་དུ། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི་ཁོ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེས་ནས་དམ་པའི་ཆོས་ལ་ཞུགས་ན། ལུས་དང་སྲོག་ལ་ཡང་ལྟ་གི་མ་རེད། རེད་བ། ག་རེ་ཟེར་ན་སྡུག་བསྔལ་ག་ཚོད་ཅིག་དཀའ་ངལ་འདུག་ངན་སོང་གསུམ་གྱི་སྡུག་བསྔལ་ནི་དར་དྲག་ལ་ཡུན་རིང་བ། རེད་འདུག་ག་རྒྱུན་ཆད་མེད་པ་ཅིག་གཅིག་ནས་གཅིག་ཏུ་འདུག་སེ་རྒྱུན་ཆད་མེད་པར་མནར་བསྡད་མཁན་དེ་འདྲ་གི་སྡུག་བསྔལ་ཞིག་ཡོད་རེད། དེ་སྡུག་བསྔལ་དེ་ཐར་ནས་ཐར་པ་ཞིག་ཐོབ་དགོས་ཀྱི་ཡོད་ན་དེའི་ཆེད་དུ་ལ་ཐོས་བསམ་སྒོམ་པ་ལ་སོགས་པའི་དཀའ་བ་ག་ཚོད་སྤྱད་དགོས་ནའི་དཀའ་བ་ཁུར་དུ་བླངས་ས་རེད་བ། རེད་བ། དཔེར་ན་ང་རང་ཚོ་གཅིག་གི་མི་ཚེ་འདི་གི་ནང་ལོགས་ཡིན་ན་ཡང་། ཅིག་ཕ་རོལ་པོ་ནས་ཅིག་རྒྱུག་པ་དེ་འདྲ་རྒྱུག་པ་ལ་སོགས་པ་དེ་འདྲ་བཙུགས་ཡོང་དུས་དང་པོ་ཁོ་རང་ནས་མིག་བཀབ་ཀྱི་འདུག་བ། མིག་སྲུང་སྐྱོབ་བྱེད་ཀྱི་འདུག་མིག་དེ་མེད་པར་འགྲོ་ཡོང་བསམ་ནས་སྲུང་སྐྱོབ་བྱེད་ཡ་ལ་སོགས་པ་དེ་འདྲ་དང་ན་ཡོང་བསམ་ནས་ན་ཡོང་དུས་ཙམ་པ་དང་སྨན་དེ་ཚོ་འགྲོ་སོང་ག་ཚོད་བཏང་ནས་ཟ་གི་འདུག་འགྲོ་སོང་ཆེན་པོ་བཏང་ནས་ཟ་གི་ཡོད་རེད། དུས་རྒྱུན་སྒོར་མོ་5་10་ལ་ཡ་རྩོད་རྒྱག་མཁན་དེ་ཚོ་རེད་འདུག་བ། སྒོར་མོ་ཚོང་ཁང་ནང་ན་འགྲོ་དུས་སྒོར་མོ་ག་ཚོད་ཟེར་ན་སྒོར་མོ་100་རེད་ཟེར་ན་རྩོད་རྒྱག་མཁན་དེ་འདྲ། སྒོར་མོ་90་ལ་མར་ཕབ་ཡག་གི་ཐབས་ཤེས་བྱེད་མཁན་འདུག་བ། དེ་འདྲ་མང་པོ་ཡོད་རེད་ད། 80་ཐམ་པ་ལ་ཕབ་ཡག་བྱེད་མཁན། འོ་དེ་ཚོའི་གྲས་དེ་ཡང་སྨན་རིན་ལ་སྒོར་མོ་ཁྲི་ཕྲག་རེད་ཟེར་ན་ཐུགས་རྗེ་གཟིགས་གནང་རོགས་གནང་ཟེར་ནས་ཡར་ཕུལ་དགོས་མཁན་དེ་འདྲ་འདུག་བ། དེ་ག་རེ་ཟེར་ན་སྲོག་ལ་ལྟ་ནས་རེད་བ། དཀའ་ངལ་ཅིག་འཕྲད་ཡོང་དུས། ད་དེ་འདྲའི་དེ་ག་ཚ་ཞིག་ལ་ཡང་ང་ཚོ་གི་ཕངས་སེམས་ཡོད་ན། གཅེས་པའི་སེམས་ཡོད་ན་བདག་ལ་གཅེས་པར་འཛིན་པའི་བློ་དེ་ག་ཚ་ཞིག་ཡོད་པ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་རྣམས་སུ་སྡུག་བསྔལ་དེ་ཚོ་གྲས་ལ་དར་དྲག་ལ་ཡུན་རིང་བ་བཟོད་དུ་མེད་པ། བསམ་བློའི་ནང་ལ་ཤོང་ཐུབ་ཡ་མེད་པའི་དེ་འདྲའི་གི་སྡུག་བསྔལ་དེ་ཚོ་གྲས་དེ་དོན་དག་མེད་པའི་སྡུག་བསྔལ་མྱོང་བསྡད་པ་རེད་བ། སོ་སོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་བསམ་ནས་སྡུག་བསྔལ་དེ་ལ་ཐར་དགོས་ཀྱི་ཡོད་ན་དེའི་ཆེད་དུ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་བྱས་ནས་མཉམ་སེམས་ཅན་ཐམས་ཅད་ཀྱི་དོན་ཟེར་འདི་ད་ལྟ་ཕར་བཞག་ཤོག་རང་ཉིད་ཁོ་ན་ཐར་པ་དོན་གཉེར་གྱི་བློ་སྐྱེ་བའི་སྐབས་སུ་ལ་ཡང་ཐར་པ་དེ་ཐོབ་པའི་ཆེད་དུ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ཀྱི་རེད། རེད་པ། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ཡང་གསུངས་པ་དེ་དག་ལུས་དང་སྲོག་ལ་ཡང་མི་ལྟ་བར་ཟེར་མཁན་དེ། ཐུན་མོང་ཉམས་ལེན་བྱེད་མཁན་ཐམས་ཅད་ལ་ཡང་གོ་ཆོག་གི་འདུག་དེ་འདྲ་ཅིག་གི་སེམས་ལ་ཡང་དེ་འདྲ་ཅིག་གི་ངེས་པར་དུ་དགོས་ཀྱི་འདུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་ངེས་པར་དུ་རྒྱུད་ལ་སྐྱེ་དགོས་ཀྱི་འདུག་དེ་སྐྱེ་བ་ཡིན་ན་སེམས་ཅན་ཐམས་ཅད་ལ་བརྟེན་ནས་སངས་རྒྱས་ཀྱི་མ་གཏོགས་སེམས་ཅན་ཐམས་ཅད་ལ་མ་བརྟེན་ན་སངས་རྒྱས་ཀྱི་མེད་པའི་རྒྱུ་མཚན་དེ་ཤེས་ཡོང་དུས། དེ་ནས་ལུས་དང་སྲོག་ལ་ཡང་ལྟ་ས་མ་རེད་བ། ལུས་དང་སྲོག་ལ་ཡང་མ་ལྟ་བ་རེད་ད། ལུས་ལ་ཡང་མ་ལྟ་སྲོག་ལ་ཡང་མ་ལྟ་བ། བྱ་དགའ་ལ་ཡང་མ་ལྟ་བ། དེ་འདྲ་བྱས་ནས་ལུས་དང་སྲོག་ལ་མི་ལྟ་བ་དམ་པའི་ཆོས་འཛིན་པ། འཛིན་པ་ཟེར་དུས་འཛིན་སྟངས་དེ་ཐོས་པའི་ཐོག་ནས་དམ་པའི་ཆོས་འཛིན་པ། བསམ་པའི་ཐོག་ནས་དམ་པའི་ཆོས་འཛིན་པ། སྒོམ་པའི་ཐོག་ནས་དམ་པའི་ཆོས་འཛིན་པ། ཆོས་འཛིན་སྟངས་གསུམ་མ་གཏོགས་ཡོད་མ་རེད། ཐོས་བསམ་སྒོམ་གསུམ་རང་རེད། ཐོས་བསམ་སྒོམ་གསུམ་ནང་ནས་སྒོམ་པ་དེ་གཙོ་བོ་རེད། ག་རེ་ཟེར་ན་ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་སྒོམ་པ་ཆགས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་སྒོམ་པ་རེད་དེ། ཡིན་ན་ཡང་སྒོམ་པ་ཡང་དག་པ་རྒྱུད་ལ་སྐྱེ་བ་ལ་དེ་གི་རྒྱུ་དེ་སྔོན་དུ་ཐོས་པ་དང་བསམ་པ་དེ་འགྲོ་དགོས་ཀྱི་ཡོད་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་ལུས་དང་སྲོག་ལ་ཡང་མི་ལྟ་བར་དམ་པའི་ཆོས་འཛིན་པ། དྲུག་པ་བྱས། ད་བདུན་པ་དེ་བསོད་ནམས་ཀྱི་ཚོགས་ཀྱིས་མི་ངོམས་པ་ཟེར་ཡ་དེ་རེད། ད་མཎྜལ་ཕུལ་ཡ་ལ་སོགས་པ་རེད་འདུག་ག་མཎྜལ་ཕུལ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་ད་ཡ་གཅིག་གི་ཡར་མཆོད་མར་སྦྱིན་བྱེད་ཡ། ཡར་མཆོད་པ་ཕུལ་ཡ། ངན་སློང་ལ་སྦྱིན་པ་བཏང་ཡ་ལ་སོགས་པ་དེ་ཚོ་དེ་ཚིམ་པ་མེད་པ་ཅིག་ད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་བསོད་ནམས་ཀྱི་ཚོགས་ཀྱིས་མི་ངོམས་པ། ད་ད་ག་ཚོད་ཅིག་འགྲིག་གི་རེད་ཟེར་ང་ཚོས་ཟེར་གྱི་འདུག་བ། ད་སྦྱིན་པ་བཏང་པའི་སྐབས་སུ་ཁྱོད་ག་ཚོད་སྤྲད་པ་ཡིན་ཟེར། སྒོར་མོ་500་སྤྲད། ད་འགྲིག་གི་རེད། ད་མ་སྤྲད། ད་མ་སྤྲད། ད་མ་ཅ་ལག་ཤོར་འགྲོ་གི་རེད་ད་ཟེར་གྱི་འདུག་བ། ཅ་ལག་ཁོ་ཚོ་ཤོར་བ་མ་རེད། ཅ་ལག་ང་རང་ཤོར་གྱི་ཡོད་རེད། ད་ལྟ་བར་དུ་ཅ་ལག་ཤོར་སོང་ར། ད་རུང་ཡང་ཅ་ལག་བཏང་བ་རེད། དེ་ཡིན་དུས་སྦྱིན་པ་དང་ཚུལ་སྦྱིན་པ་བཏང་སྟངས་དེ་གས་བྲོ་བོ་ཡོད་རེད་ད་ང་ཚོ་རེད་འདུག་ག་ད་ཚོད་བྱས་ནས་སྤྲད་མ་གཏོགས་སང་ཉིན་ཅིག་བསྡད་བཅུག་གི་མ་རེད་ད་ཟེར་གྱི་ཡོད་པ། འོ་ད། ད་ནི་སྤྲེའུ་གཅིག་ལ་ཡང་གཅིག་སྤྲད་པ་ཡིན་ན་ང་ཚོ་དེ་བྱེད་ཀྱི་ཡོད་ད། སྒེའུ་ཁུང་ནང་གཅིག་སླེབས་ཡོང་དུས་བསམ་པ་ལ་ཉི་མ་གཅིག་སྤྲད་གཉིས་སྤྲད་སང་ཉིན་སླེབས་ཡོང་ན་དེ་ནས་ལྡོག་ཞུ་ཡ་རེད་བ། དེ་ནས་སྤྲང་པོ་ཡང་དེ་རེད། གཅིག་སྤྲད་གཉིས་སྤྲད་འཕགས་པ་ཤིང་ཀུན་སྐོར་ར་འགྲོ་བའི་སྐབས་སུ་དེ་གང་བསམ་བྱས་ཏེ་སྤྲང་པོ་མང་པོ་མཐོང་དུས་ད་གཡུག་ཤོག་ཟེར། མང་དྲགས་ཤག་ཟེར་གྱི་འདུག་རེ་གཉིས་རེ་ཡོད་ན་སྤྲད་ཀྱི་རེད། གང་ཟེར་ཁོ་འདི་མང་པོ་འགྲོ་གི་མ་རེད་བ། དེ་ཡིན་དུས་སྤྲད་པ་རེད། མང་པོ་མཐོང་ཡོང་དུས་འདི་མང་པོ་འགྲོ་གི་ཡོད་དུས་ཨ་ནི། མང་པོ་འདུག་གཡུག་ཤོག་ཟེར། ད་བསྡད་བཅུག་གི་མ་རེད་ཟེར་ནས་ཁ་གཡོག་ས་དེ་ཡང་དེ་གང་གཡོག་པ་རེད་བ། བསྡད་བཅུག་གི་མ་རེད་ཟེར་རྐུབ་ནས་དེད་ཡོང་གི་འདུག་ཁ་ཤས་ཀྱིས་ནི་ཁོ་ཡང་ཉིས་ལྡབ་གསུམ་ལྡབ་འཁྱེར་འགྲོ་གི་འདུག་ཉིས་ལྡབ་གསུམ་ལྡབ་འཁྱེར་ན་འགྲིག་པ་རེད་བ། ཁོ་སྦྱིན་པ་བཏང་ས་ཅིག་རག་པ་རེད་དེ་བཏང་པ་རེད་མ་གཏོགས་གཅིག་མ་གཏོགས་འཁྱེར་ཆོག་གི་མ་རེད་ཟེར་བས་བ། སྦྱིན་པ་བཏང་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་ང་ཚོ་སྦྱིན་པ་བཏང་ཡ་དེ་ལ་ཡང་དགའ་བྲོ་པོ་ཡོད་རེད་ལ་ངུ་བྲོ་པོ་ཡོད་རེད་ལ་ཁྱད་མཚར་པོ་ཡོད་རེད། འོ་འདུག་སེ་རེད། དེ་ང་རང་གནོང་ཅིག་མཐོང་དྲན་གྱི་འདུག་ངའི་སྒེའུ་ཁུང་འགྲམ་ནས་སྤྲེའུ་ཡོང་བ་རེད་བ། སྤྲེའུ་ཡོང་དུས་ད་ཤིང་ཏོག་རེད་བ་ཏོག་ཙམ་ཞིག་སྤྲད་པ་རེད། སང་ཉིན་སླེབས་ཡོང་དུས་དངོས་གནས་ཁོང་ཁྲོ་ཟ་གི་འདུག་རེད་འདུག་བ། དེ་ནི་ཆུ་གཏོར་ན་ཨེ་དྲག་ཞིག་གང་བྱུང་མང་བྱུང་མང་པོ་བྱས་མྱོང་རེད་ད། འོ་དེ་རེད། འོ་དེ་འདྲ་ཞིག་བྱས་ཡོང་དུས་སྦྱིན་པ་བཏང་སྟངས་དེ་ཁྱད་མཚར་ཞིག་འདུག་ད་དེ་འདྲ་མེད་པ་ཅིག་བསོད་ནམས་ཀྱི་ཚོགས་ཀྱིས་མི་ངོམས་པ་ཟེར་མཁན་དེ་དེ་དྲན་ཡོང་དུས་དེ་ནི་ད་སྤྲེའུ་དེ་ཚོ་སླེབས་ཡོང་དུས་ཙམ་པ་ལ་བྱོན་པ་ལེགས་སོ་ཟེར་ལབ་དགོས་ཀྱི་འདུག་བ། དེ་རིང་བྱོན་པ་ངོ་མཚར་ཞིག་སང་ཉིན་ཡང་ཕེབས་རོགས་གནང་ཟེར་བ། འོ་འདུག་སེ་བྱས། ད་དེ་ནས་བརྒྱད་པ་དེ་ལ་ཡང་ཡེ་ཤེས་ཀྱི་ཚོགས་ལ་ནན་ཏན་དུ་བྱེད་པ་ཟེར། ད་ང་ཚོ་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་ནི་ཐོབ་པར་ཤོག་ཟེར་འདུག་བ། རིགས་པ་60་པའི་གི་མར་མཇུག་བསྡུ་ས་ནང་དེ་ཡོད་རེད། ད་དེ་བཤད་ཡོང་དུས་དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར། དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར་དུས་ཙམ་པ་ལ་དགེ་བ་འདི་དེ་ཚོགས་གཉིས་བསགས་པའི་གི་དགེ་བ་དེ་རེད། རེད་འདུག་བ། དེ་ཡིན་དུས་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་གཉིས་བྱས། གཟུགས་སྐུ་དམ་པ་ཟེར་བའི་སྐབས་སུ་ལ་དེ་ནི་སྤྲུལ་སྐུ་དང་ལོངས་སྐུ་གཉིས་པོ་དེ་གཟུགས་སྐུ་དམ་པ་རེད། དེ་ཡིན་དུས་གཞན་དོན་དུ་གཟུགས་སྐུ་གཉིས་ཀྱི་འགྲོ་དོན་བྱེད་དགོས་ཀྱི་རེད་བ། མ་དག་པའི་སེམས་ཅན་ཐམས་ཅད་ལ་སྤྲུལ་སྐུ་གི་འགྲོ་དོན་བྱེད་དགོས་ཀྱི་རེད། ཅུང་ཟད་དག་པ་རྣམས་ལ་ལོངས་སྐུ་གི་འགྲོ་དོན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དག་དང་མ་དག་གི་གདུལ་བྱ་གཉིས་འདུལ་བ་ལ་ཡང་གཟུགས་སྐུ་གཉིས་བྱས། ད་རང་དོན་དུ་ཆོས་སྐུ་དམ་པ་མངོན་དུ་བྱེད་དགོས་ཀྱི་ཡོད་རེད། རང་དོན་དུ་ཆོས་སྐུ་དམ་པ་མངོན་དུ་མ་བྱས་ན་གཟུགས་སྐུ་གི་འགྲོ་དོན་བྱེད་ཐུབ་ཀྱི་མ་རེད། རང་དོན་དུ་ཆོས་སྐུ་རྟོགས་པ་མངོན་དུ་བྱས། ཆོས་སྐུ་རྟོགས་པ་མངོན་དུ་བྱས་ནས་དེའི་སྨོན་ལམ་བཏབ་ཡོང་དུས་སྨོན་ལམ་བཏབ། སྨོན་ལམ་བཏབ་ནས་སྨོན་ལམ་དེ་དུས་སུ་སད་ཡོང་དུས་དེ་ནི་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་གཟུགས་སྐུ་གཉིས་ཀྱི་འགྲོ་དོན་རྒྱུན་ནས་མ་ཆད་པ་ཡོང་གི་རེད་ཞེས་ནས་ད། རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ནི། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར་ཡག་གི་ད། དུས་ལས་ཡོལ་བ་མེད་པའི་གི་འཕྲིན་ལས་ཀྱི་མཛད་པ་ཇི་སྲིད་འཁོར་བ་མ་སྟོངས་ཟེར་ཡག་དེ་སྤྲེལ་ལད་བཤད་བསྡད་པ་གཅིག་པུ་མ་རེད་ད། ང་ཚོ་དུས་རྒྱུན་སྤྱིར་བཏང་བླ་མ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། འོ་དེ་སྐུ་གསུང་ཐུགས་རྟེན་ཕུལ་བའི་སྐབས་འདྲ་པོ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་འོ་དེ་ཚོའི་སྐབས་སུ་ལ་ཡ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ལ་ཡ་དེ་འདུག་སེ་བྱས་མཛད་པ་འཕྲིན་ལས་རྒྱུན་མ་ཆད་པ་གནང་རོགས་གནང་ཟེར་ཟེར་གྱི་ཡོད་རེད་བ། དེ་དངོས་གནས་ཡོང་བསྡད་ཀྱི་ཡོད་རེད། དེ་སེམས་ཅན་ཐམས་ཅད་ལ་ཡོང་བསྡད་པ་གཅིག་རེད་མ་གཏོགས་བླ་མ་གཅིག་པུ་སྐད་ཆ་མ་རེད། རེད་འདུག་ག་དེ་ཡིན་དུས་དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར་དུ་མ་གཏོགས་དགེ་བ་འདི་ཡིས་སྤྲུལ་སྐུ་ཀུན་གསུངས་མི་འདུག་བ། འོ་དེ་འདྲ་ཡིན་དུས་དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར་དུས་སྐྱེ་བོ་ཟེར་དུས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་བ། དེ་མ་གཏོགས་ཁྲི་སྒང་ལ་བཞུགས་མཁན་གཅིག་པུ་ཟེར་ལབ་མི་འདུག་བ། འོ་དེ་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར་དུས་སེམས་ཅན་ཐམས་ཅད་ཟེར། བསོད་ནམས་ཀྱི་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པར་ཤོག་བསོད་ནམས་ཀྱི་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པ་ལ་བརྟེན་ནས་མ་འོངས་པ་ལ་ཨ་ནི་གཟུགས་སྐུ་གཉིས་ཀྱིས་སེམས་ཅན་གྱི་དོན་འཁོར་བ་མ་སྟོངས་ཀྱི་བར་དུ་མཛད་པར་ཤོག་དེ་ཡོང་བ་ལ་དང་པོ་ཨ་ནི་རང་དོན་དུ་ཆོས་སྐུ་རྟོགས་པ་མངོན་དུ་བྱེད་དགོས་ཀྱི་རེད་ཟེར་ནས། འོ་དེ་གསུངས་ཡོང་དུས་ན་འདི་སྐབས་ལ་ཡེ་ཤེས་ཀྱི་ཚོགས་དེ་ཆོས་སྐུ་རྟོགས་པ་དེ་སྟོན་གྱི་ཡོད་རེད། དཔེར་ན་ང་ཚོ་མཎྜལ་ཅིག་ཕུལ་བ་ཡིན་ན་ཡང་མཎྜལ་དེ་སྤྱིར་བཏང་མཎྜལ་ཕུལ་བ་དེ་རི་རབ་གླིང་བཞི་དང་བཅས་པ་ཐམས་ཅད་དེ་དངོས་སུ་ཡོད་པ་ལ་བསམ་བློ་བཏང་བྱས་ནས་དེ་ནས་ཅིག་མཚན་བཅས་ཀྱི་དམིགས་པ་གི་ཐོག་ནས་ཕུལ་བ་དེ་བསོད་ནམས་ཀྱི་ཚོགས་བྱས། ད་དེ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་ནང་གི་མཎྜལ་རེད། ད་གཙོ་བོ་ནང་གི་མཎྜལ་རེད། ཁ་ཤས་ལ་ཡང་མཎྜལ་བཞི་ཟེར་ཡོད་རེད། ཁ་ཤས་ལ་མཎྜལ་གསུམ་ཟེར་ཡོད་རེད། ད་གསང་སྔགས་རྙིང་མའི་ནང་ལོགས་ཡ་གསར་རྙིང་གི་སྐད་ཆ་མང་པོ་ཡོད་རེད་དེ། གང་ལྟར་གང་ཡིན་ན་མིན་ན་ཅིག་གི་དོན་དམ་ནང་གི་མཎྜལ་ཕུལ་ཡོང་དུས་ཙམ་པ་ལ་དེ་ནས་ཅིག་གི་སེམས་ཉིད་ད་ལྟ་དེ་རང་བྱུང་རིག་པའི་ཡེ་ཤེས། སེམས་ཉིད་རང་བྱུང་གི་རིག་པ་ཡེ་ཤེས་ཀྱི་ངང་དུ་འབྱམས་ཡོང་དུས་དེའི་ནང་དུ་འཁོར་འདས་ཐམས་ཅད་འོབས་སུ་ཆུད་པའི་གི་རྟགས་ཀྱི་མཎྜལ་ཕུལ་ཡ་དེ་དོན་དམ་པའི་གི་མཎྜལ་ཡིན་ཟེར་ཡོད་རེད། དེ་འདྲ་དེ་ཡེ་ཤེས་ཀྱི་ཚོགས་ལ་སླེབས་ཀྱི་ཡོད་རེད། རེད་འདུག་བ། དེ་ཟབ་པོ་ཡོད་རེད། ཞེ་དྲག་ཟབ་པོ་ཡོད་རེད། ད་དེ་ཙམ་དུ་མ་རེད། མདོར་ན་ལུས་ངག་གི་དགེ་བ་གང་བསྒྲུབས་པ་ཡིན་ན་ཡང་དེ་ལ་གནས་ལུགས་རྟོགས་པའི་ཤེས་རབ་དངོས་སུ་རྟོགས་པ་ཡིན་ན་ད་རབ་མཆོག་ཏུ་གྱུར་པ། དེ་ལྟར་མིན་ན་ཡང་སེམས་ཀྱི་རྩིས་ཟིན་པའི་ཐོག་ལས་རེད་བ། རྨི་ལམ་ལྟ་བུ་རེད། སྒྱུ་མ་ལྟ་བུ་རེད། བྲག་ཆ་ལྟ་བུ་རེད། སྣང་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་པའི་འདུ་ཤེས་ཀྱིས་ཉེ་བར་བཟུང་བའི་ཐོག་ནས། འོ་ཟེར་ནས་མཚན་མ་མཚན་བཅས་ཀྱི་དགེ་བ་ལ་འཇུག་ན་དེ་ཐམས་ཅད་དེ་ཡེ་ཤེས་ཀྱི་ཚོགས་ལ་ཕར་འགྱུར་འགྲོ་གི་ཡོད་པ་རེད། ཡང་ན་ཚོགས་གཉིས་ཟུང་འཇུག་ཟེར་ན་ཡང་དེ་འགྲིག་གི་ཡོད་རེད། དེ་ལ་བརྟེན་ནས་ཡེ་ཤེས་ཀྱི་ཚོགས་ལ་ནན་ཏན་དུ་བྱེད་པ་ཟེར་དེ་ང་ཚོས་བསླབ་དགོས་རེད། ད་ལྟ་ནས། དེ་མ་གཏོགས་ནམ་ཞིག་གི་ཚེ་ལ་ཡ་ངས་སྟོང་ཉིད་རྟོགས་པ་ལ་ཡ་བསླབ་ཀྱི་ཡིན་ཟེར་ན་འགྲིག་གི་ཡོད་མ་རེད། ད་ལྟ་ནས་བསླབ་དགོས་པ་རེད་ད། ང་ཚོ་ཚང་མས་བསླབ་དགོས་ཀྱི་འདུག་བ། སྤྱོད་འཇུག་ནང་ལ་ཡ། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིན་ཏེ་རྟག་ཏུ་བསྲུང་བར་བྱ། ཟེར། སྤྲུལ་པ་བཞིན་དུ་ང་མེད་པས། ཡིན་ཏེ་རྟག་ཏུ་བསྲུང་བར་བྱ་ཟེར་ཏེ་ད་ལྟ་ནས་བཟུང་དགོས་ཀྱི་འདུག་བ། སྤྲུལ་པ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། སྐད་ཆ་སྙན་པོ་ཅིག་བྱུང་བ་ཡིན་ན་ཡང་འདི་བསྟོད་ར་དེ་ཡང་རྨི་ལམ་ལྟ་བུ་རེད་བསམ། བདེན་པ་མ་གྲུབ་པར་བསམ་བློ་བཏང་། སྨད་ར་ཅིག་བྱུང་བ་ཡིན་ན་ཡང་ཨོ་འདི་ཡང་འདུ་ཤེས་དང་མཚན་འཛིན་གྱི་བག་ཆགས་ཀྱི་དབང་གིས་ཨ་ནི་ཅིག་གི་སྨད་ར་བསྟོད་ར་བསྟོད་སྨད་ཟེར་གྱི་དབྱེ་བ་ཕྱེ་བ་རེད་མ་གཏོགས་དོན་ལ་བསྟོད་སྨད་གཉིས་ཀ་གྲུབ་ཡོད་མ་རེད་བསམ་པའི་གི་བློ་ཉེ་བར་བཞག་དགོས་པ་རེད། དེ་ལ་བརྟེན་ནས་མགོན་པོ་ད་ལྟ་ཁོང་གིས་ཞི་བ་ལྷ་གིས་གསུངས་པ་དེ་སྤྲུལ་པ་བཞིན་དུ་ང་མེད་པས་ཟེར་ཡ་དེ་བདག་མེད་པའམ་ང་མེད་པའི་གི་ཡིན་ཏེ་རྟག་ཏུ་བསྲུང་བར་བྱ་གསུངས་འདུག་བ། དེ་ཕན་ཐོགས་ཆེན་པོ་ཡོད་རེད། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱེད། དགོས་པ་ག་རེ་ཟེར་ན་ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ་དབང་དུ་འགྱུར་དགོས་ཀྱི་ཡོད་རེད། ལུས་ཁ་ན་མ་ཐོ་བ་གི་མེད་པའི་དངོས་པོ་ལ་དབང་དུ་འགྱུར་དགོས་ཀྱི་ཡོད་རེད། ངག་ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ་དབང་འགྱུར་དགོས་ཀྱི་ཡོད་རེད། ཡིད་ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ་དབང་འགྱུར་དགོས་ཀྱི་ཡོད་རེད། སུས་དབང་བསྒྱུར་དགོས་ཟེར་ན་བདག་དང་གཞན་སེམས་ཅན་ཐམས་ཅད་དེ་ལ་ཡང་དབང་བསྒྱུར་དགོས་ཀྱི་ཡོད་རེད། དབང་བསྒྱུར་བར་བྱེད་པ་ལ། དབང་བསྒྱུར་བར་བྱེད་པ་ལ་ག་འདྲ་གི་དབང་བསྒྱུར་དགོས་རེད་ཞེས་བཤད་ཡོང་དུས་དབང་བསྒྱུར་སྟངས་དེ། དེ་ནི། སྤྲུལ་པ་ལྟ་བུ་རེད་བསམ་པའི་འདུ་ཤེས་དེ་ཉེ་བར་བཞག་དགོས་རེད། སྤྲུལ་པ་ལྟ་བུ་ཟེར་ག་རེ་སྣང་ཙམ་མ་གཏོགས་རང་བཞིན་གྱིས་མ་གྲུབ་པ། བཅོམ་ལྡན་འདས་ཀྱིས་སྐར་མ་རབ་རིབ་མར་མེ། སྒྱུ་མ་ཟིལ་པ་ཆུ་བུར་རྨི་ལམ་གློག་སྤྲིན་ཟེར་དཔེ་དགུ་བཞག་འདུག་ག། འོ་དེ་ཡི་དཔེ་དགུ་དང་འདྲ་བ་གི། སྣང་ཙམ་མ་གཏོགས་རང་བཞིན་གྱིས་མ་གྲུབ་པ་རེད་བསམ་ནས་ད་ལྟ་ནས་འདུག་ཟེར་ལབ་སྟངས་དེ་ཕན་ཐོགས་ཆེན་པོ་ཡོད་པ་རེད་འདུག་ག། བླ་མ་གོང་མ་ཚོ་གིས་དེ་འདྲ་རང་གསུང་གི་འདུག་ག། མ་གཏོགས་ནམ་ཞིག་གི་ཚེ་ལ་ཡ། གློག་དེ། རྫས་ཕག་གཏོར་བ་ནང་ལྟར་བྱས་ནས་གཏོར་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། ད་ལྟ་ནས་གོམས་དགོས་པ་རེད་བ། ཕ་ནས་ཅིག་གི་བསྟོད་པ་ཕུལ་ཡོང་དུས་ཡང་དེ་ལ་ཞེན་ཆགས་མེད་པ་བྱས། བསྟོད་པ་ཡང་སྒྲ་ཙམ་རེད། མིང་ཙམ་རེད། དེ་ལ་ཞེན་ཆགས་རུང་བ་གི་གནས་དང་སྐབས་མི་འདུག་བསམ་པའི་གི། ཅིག་གི་ཡིད་དཔྱོད་ཀྱི་ཐོག་ནས་ཡིན་ན་ཡང་ཅིག་གི་སྟོང་པ་ཉིད་ཀྱི་དོན་ལ་ཡང་འདུ་ཤེས་ག་ཚོད་ཡིན་ན་ཕར་སྐྱེ་ཐུབ་ཡ་ཐབས་ཤེས་བྱས། ཕ་ནས་ཚུར་སྨད་ར་བཏང་ནས་ཆོས་འདྲེ་རེད་བདུད་རེད་ཟེར་ག་ཚོད་ལབ་པ་ཡིན་ན་ཡང་དེ་ཡང་ཕྱིན་ཅི་ལོག་པའི་འདུ་ཤེས་ཀྱི་ཐོག་ནས་ཅིག་གི་བསྟོད་པ་ཡོད་ན་སྨད་པ་ཡོད་རེད། བསྟོད་པ་མེད་ན་དེར་བསྟོད་པའི་བསྟོད་བྱ་སྨད་པ་ཡང་ཡོད་མ་རེད་བསམ་པའི་གི་སྨད་པའི་གི་སྒྲ་ཚིག་ལ་ཡང་ད་ནི་ཅིག་གི་རྨི་ལམ་ལྟ་བུ་དང་སྤྲུལ་པ་ལྟ་བུ་སྣང་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་པའི་བློ་ཉེ་བར་བཞག་ནས་དེ་ལ་ད་གོམས་དགོས་པ་རེད་བ། ལན་གཅིག་ཙམ་མ་ཡིན་པ་གཉིས་ཙམ་མ་ཡིན་པ་ཡང་ནས་ཡང་དུ་དེ་འདྲ་ཅིག་ལ་གོམས་ཀྱི་ཡིན་ན། ནམ་ཞིག་གི་ཚེ་ཕྱིན་ཅི་ལོག་པའི་གི་བསྟོད་སྨད་ལ་འཛིན་པའི་གི་བག་ཆགས་དེ་ཉེ་བར་ཞི་ནས། ཡང་དག་པའི་བློ། བསྟོད་སྨད་རང་བཞིན་གྱིས་མ་གྲུབ་པའི་བློ་དེ་རྒྱུད་ལ་ཡང་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ཉམས་སུ་ལེན་སྲོལ་དེ་རེད་བ། ཉམས་སུ་ལེན་སྟངས་དེ་དེ་འདྲ་ཞིག་ལེན་དགོས་པ་རེད། ད་ལེན་སྟངས་དེ། དེ་མ་གཏོགས་སྐབས་གཅིག་ལ་ཡ། ཧོབ་དེ་ཁ་ལ་ཡ། གློག་འབར་བ་ནང་བཞིན་བྱས་ནས་གསར་དུ་སྐྱེ་དེ་འདྲ་སྐད་ཆ་མ་རེད། དེ་འདྲ་ཡོང་གི་མ་རེད་བ། གོམས་དགོས་པ་རེད། རེད་འདུག་བ། ཐུགས་རྗེ་མངའ་བ་རིང་གཟིགས་ནས་ཟེར་བ་འདྲ་པོ། རིང་དུ་གཟིགས། རིང་དུ་གོམས། རིང་ནས་འདྲིས་ནས། ཐོག་མེད་ནས་བྱས་ནས་ང་ཚོ་ཕྱིན་ཅི་ལོག་པ་ལ་གོམས་ནས་འདྲིས་ནས་ད་ལྟ་དཀའ་ལས་ཁག་པོ་བྱུང་བ་རེད་བ། ད་དེ་ཁ་ཕར་ཁ་བསྒྱུར་ཡོང་དུས་ད་ལྟ་ནས་བྱས་ནས་ངན་ཕྱོགས་དེ་ཕར་ཉུང་དུ་ཉུང་དུ་བཏང་ཡ། བཟང་ཕྱོགས་དེ་ཕར་བཟང་དུ་བཟང་དུ་བཏང་ཡ་ལ། ཡག་ཏུ་ཡག་ཏུ་བཏང་ཡ་ལ་བློ་ཉེ་བར་འདྲིས་དགོས་པ་རེད། འདྲིས་ཡ་ལ་ད་ལྟ་མགོན་པོ་ཁྱེད་ཆོ་ག་ས་ཞི་བ་ལྷས་གསུངས་པ་ནང་བཞིན་གྱི་ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིན་ཏེ་རྟག་ཏུ་བསྲུང་བར་བྱ་ཟེར། རྟག་ཏུ་ཞེས་པའི་ཚིག་དེ་དུས་དང་རྣམ་པ་ཀུན་ཏུ་རྐྱེན་ལ་རག་མ་ལས་པ་ཅིག་གི་ཐོག་ནས་བསམ་བློ་བཏང་དགོས་རེད་ཟེར་ཡ་དེ། དེ་ལ་བརྟེན་ནས་ཡེ་ཤེས་ཀྱི་ཚོགས་ལ་ནན་ཏན་དུ་བྱེད་པ། ད་ཡེ་ཤེས་ཀྱི་ཚོགས་དེ་སྤྲུལ་པ་བཞིན་དུ་ང་མེད་པས་ཡིན་ཟེར་ཡ་དེ་ད་ཡེ་ཤེས་ཀྱི་ཚོགས་རང་རེད་ཆགས་བསྡད་ཀྱི་ཡོད་རེད། དེ་ག་ཚོད་བཞག་བརྒྱད་པ་རེད་བ། ད་དགུ་པ་དེ་དུས་རྟག་ཏུ་ཡང་དག་པའི་དོན་དང་མི་འབྲལ་བ་ཟེར་ཡ་དེ་ད་ད་ལྟ་གོང་དུ་བཤད་པ་དེ་དང་འབྲེལ་བ་ཆེན་པོ་རེད། དུས་རྟག་ཏུ་ཟེར་ཡ་དེ་ཉིན་མཚན་དུས་གང་གི་སྐབས་སུ་ཡིན་ན་ཡང་དུས་རྟག་ཏུ་ཡང་དག་པའི་དོན་དང་མི་འབྲལ་བ། ད་དེ་ཚོ་སངས་རྒྱས་ཀྱི་གསུང་རེད་བ། བྱིན་རླབས་ཆེན་པོ་འདུག་བ། དུས་རྟག་ཏུ་ཡང་དག་པའི་དོན་དང་མི་འབྲལ་བ་ཟེར། ད་ཡང་དག་པའི་དོན་ཟེར་སྟོང་ཉིད་ཀྱི་དོན་ཁོ་ན་ཟེར་གྱི་ཡོད་མ་རེད། རེད་འདུག་བ། བཟང་པོའི་བྱ་བ་ཐམས་ཅད་དེ་ཡང་དག་པའི་དོན་ཆགས་ཀྱི་ཡོད་རེད། གཞན་གྱིས་ཚུར་ལ་ངན་པར་སྣང་ན་དེ་ཡི་ལན་ལ་ཕར་བཟང་པོར་སྣང་བ། གཞན་གྱིས་ཚུར་ལ་ཡང་བརྙས་བཅོས་བྱས་ན་དེ་ལ་ཕར་བཀུར་སྟི་བྱེད་ཡ། གཞན་གྱིས་རང་ལ་ཡང་སྨད་པ་བྱུང་ན་རང་གིས་དེ་ལ་ཕར་བསྟོད་པ་སྒྲོག་ཡ། གོ་རྒྱས་དགོས་རེད་བ་ད། ང་རྒྱལ་བཅོམ་ཡ་ལ་བདག་འཛིན་བཅོམ་ཡ་ལ་གོ་རྒྱས་མ་ཐུབ་ན་བདག་འཛིན་བཅོམ་ཐུབ་ཡ་ཡོད་མ་རེད། བློ་སྦྱོང་གི་ནང་ལོགས་ལ་ཡ་བདག་འཛིན་བཅོམ་པའི་ཐབས་ཟབ་ཤོས་དེ་ག་རེ་རེད་ཟེར་བ་ཟེར་ན། བློ་གོ་རྒྱས་དགོས་རེད་གསུངས་འདུག་གོ་རྒྱས་ཟེར་དུས་ཚུར་སྨད་ར་བཏང་པ་དེ་ལ་ཕར་སྨད་ར་བྱས་ན། དེ་བློ་སྦྱོང་གྲས་དང་འགྲོ་གི་ཡོད་མ་རེད། ད་ཚུར་སྨད་ར་བཏང་པ་དེ་ལ་ཕར་ཡོན་ཏན་བརྗོད་དགོས་ཡ། ཚུར་ལ་ཡ་མ་གུས་པ་ཆགས་ཡོང་དུས་ཕར་ལ་གུས་པ་དང་བཀུར་སྟི་བྱེད་ཡ། ཚུར་ལ་སྨད་པ་བྱས་བྱུང་ན་ཕར་ལ་བསྟོད་པ་བརྗོད་ཡ། ཚུར་ལ་ངན་བྱས་ན་ཕར་ལ་བཟང་པོ་སྤྲད་དགོས་ཡ། དེ་ལ་ཡ་ག་རེ་ཟེར་ཟེར་ན་གོ་ལྡོག་པ། བློ་སྦྱོང་གོ་ལྡོག་གི་ཉམས་ལེན་དེ་རེད། དེ་བློ་སྦྱོང་མཚོན་ཆ་འཁོར་ལོ་ནང་ལ་ཡོད་རེད། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་གྱི་ཡོད་པ། འོ་དེ་ནང་ལ་ཡོད་རེད། དེ་ཚོ་ཚང་མ་གདམས་ངག་མཛོད་ནང་ལ་བཞུགས་ཡོད་རེད། འོ་དེ་འདྲ་ཡིན་དུས་བློ་སྦྱོང་མཚོན་ཆ་འཁོར་ལོ་ནང་ལ་དེ་ཞེ་དྲག་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཞིག་དང་རུ་ཟློག་ཟེར། འཁོར་བ་རུ་ཟློག་ཟེར། རྫོགས་ཆེན་སྐབས་སུ་ལ་ཡང་རུ་ཟློག་རུ་ཟློག་གི་ཉམས་ལེན་ཡང་དེ་རང་རེད་བ། རུ་ཟློག་ཟེར་ཡ་དེ་ད་དེ་ལ་སྤྱིར་བཏང་གི་སེམས་ཕྱོགས་དང་མན་ངག་གི་ཕྱོགས་གཉིས་ལ་དབྱེ་བ་དེ་ཚོ་ཕྱེ་གི་ཡོད་རེད་མ་གཏོགས་འགྲོ་སྟངས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་ཡང་ཨ་ནི་ཅིག་རུ་ཟློག་ནས་གོ་ལྡོག་བྱས་ནས། འོ་བསྟོད་པ་དེ་ཚུར་ལ་སྨད་པ་དེ་ཕར་ལ་བསྟོད་པ་བཟོ་ཡ། འོ་ཡང་ཚུར་ལ་དཔེ་དེ་ཞེ་དྲག་དཔེ་ཀའི་བཀུར་སྟི་དང་སྙན་གྲགས་ཆེན་པོ་བྱུང་སོང་ན་དེ་བར་ཆད་རེད་བསམ་པ་འདྲ་བོ། དེ་བདུད་རེད་བསམ་པ་འདྲ་བོ། དེ་འདྲ་གི་བསམ་བློ་བཏང་ཐུབ་ཡ། བདག་འཛིན་བཅོམ་དགོས་ཀྱི་ཡོད་རེད་བ། བདག་འཛིན་བཅོམ་ཡ་ལ་བདག་འཛིན་ལ་གནོད་པའི་རྐྱེན་ག་རེ་ཡིན་པ་དེ་དང་ཐག་བསྲིང་དགོས་ཀྱི་ཡོད་རེད། བསྟོད་པ་བྱུང་བ་དང་གཅིག་བཀུར་སྟི་བྱས་ཡ་དང་གཅིག་སྙན་གྲགས་ཟེར་མཁན་དེ་བདུད་ཀྱི་གཡབ་མོ་རེད། དེ་བདག་འཛིན་གྱི་ཁ་སྣོན་ཆགས་ཀྱི་ཡོད་རེད། ང་ཚོ་བདག་འཛིན་ཞི་བའི་གི་ཐབས་ལ་ཆོས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་བདག་འཛིན་ལ་ཡང་གནོད་པའི་གི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་དུས་བདག་འཛིན་ལ་ག་རེ་གནོད་ཀྱི་འདུག་ཟེར་ན་སྨད་ར། ཁ་བཏང་ཡག་བྱུ་རུ། ཁ་མཆུ། རྐྱེན་ངན་པ་དེ་ཚོ་རེད་དེ་བདག་འཛིན་གྱི་དགྲ་བོ་ཆགས་བསྡད་ཡོད་རེད་ད། ཡིན་ན་ང་རང་ཉམས་ལེན་ལ་གྲོགས་ཆགས་བསྡད་ཀྱི་ཡོད་རེད། བདག་འཛིན་བཅོམ་བྱེད་ཀྱི་གཉེན་པོ་ཆགས་ཡོད། དེ་འདྲ་ཡིན་དུས་ང་ད་འདི་སྐབས་སུ་ལ་དུས་རྟག་ཏུ་ཡང་དག་པའི་དོན་དང་མི་འབྲལ་བ་ཟེར་དུས་བློ་སྦྱོང་གི་ཉམས་ལེན་ཚང་མ་ལ་གོ་ཆོག་གི་འདུག་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་གོ་ཆོག་གི་ཡོད་རེད། བཅུ་པ་དེ་ཐབས་ལ་མཁས་པས་ལམ་གང་ཡང་ཡོངས་སུ་འཚོལ་བ་ཟེར། ཐབས་ལ་མཁས་པས་ལམ་གང་ཡང་ཡོངས་སུ་འཚོལ་བ། ད་དེ་ཚིག་དེ་ཡག་པོ་འདུག་བ། མགོ་བདེ་པོ་མ་བྱེད་ཟེར་ཡོད་རེད། ད་ག་ས་ག་ལ་རྒྱུག་བསྡད་པ་ཡིན་ན་ཐབས་ལ་མ་མཁས་ན། དེ་ནས་ཡང་སོ་སོ་ག་བར་འགྲོ་ཏན་ཏན་མེད་པ་ཆགས་འགྲོ་གི་འདུག་བ། ད་ཐབས་ལ་མཁས་པ་ཟེར་དེ་ག་རེ་ཐབས་ལ་མཁས་པ་རེད་ཟེར་ན་དང་པོ་དགེ་བའི་བཤེས་གཉེན་གྱིས་བསྟེན། དེ་གི་མདུན་ནས་གདམས་ངག་ཞུ། དཔེ་ཆ་ཞུ། ཁྲིད་ཞུ། ད་དེ་ལ་སོ་སོའི་བླང་དོར་གྱི་བློ་གྲོས་ཀྱིས་རྣམ་པར་དཔྱད། ཡིན་མིན་གྱི་ཚུལ་ལ་ཡང་ཚགས་སུ་ཚུད། ངེས་ཤེས་སྐྱེ། ཡིན་པ་དང་མིན་པ། རུང་བ་དང་མ་རུང་བའི་རྣམ་གཞག་དེ་ཚོའི་གྲས་ལ་ཡང་བློ་ཚགས་སུ་ཚུད་ཡོང་དུས། དེ་ནས་ལམ་གང་འདྲའི་ཞིག་ལ་བརྟེན་ནས་དགེ་བའི་ལམ་རྐྱེན། ལམ་གང་འདྲའི་ཞིག་ལ་བརྟེན། རྐྱེན་གང་འདྲའི་ཞིག་ལ་བརྟེན་དགོས་བྱུང་ན་ཡང་གཞན་གྱིས་བསླུ་ཐུབ་ཀྱི་མ་རེད། མགོ་སྐོར་འོག་ལ་ཚུད་ཀྱི་མ་རེད། གཡོ་དང་སྒྱུ་གི་འོག་ལ་ཚུད་ཀྱི་མ་རེད། རེད་འདུག་བ། འོ་དེ་རེད། དེ་ཟབ་ཤོས་དེ་རེད་ད། ལམ་གང་ལ་ཡང་དེ་བདུན་པ་དེ་ཕྱིན་སོང་ཡ་ལ། ཚིག་འདུག་བ། ཐབས་ལ་མཁས་པས་ལམ་གང་ཡང་ཡོངས་སུ་འཚོལ་བ། ལམ་འཚོལ་དགོས་རེད། ཐར་པ་ཐོབ་པ་ལ་ཉེ་བར་མཁོ་བ། ཐམས་ཅད་མཁྱེན་པ་ཐོབ་པ་ལ་ཉེ་བར་མཁོ་བ། ལམ་ཉམས་ལེན་གོང་འཕེལ་དུ་འགྲོ་བ་ལ་ཉེ་བར་མཁོ་བ། ལྟ་སྒོམ་སྤྱོད་པ་གོང་འཕེལ་དུ་འགྲོ་ཡ་ལ་གང་ཉེ་བར་མཁོ་བ་དེ་སྒྲུབ་དགོས་རེད། ཡིན་ན་ཡང་དེ་སྒྲུབ་པར་བྱེད་པ་ལ་ག་རེ་དགོས་ཟེར། ཐབས་ལ་མཁས་པ་ཅིག་དགོས་ཀྱི་འདུག་ཐབས་ལ་མཁས་པ་ཟེར་ན་ག་རེ་ཟེར་ན། གཞན་གྱི་རྐྱེན་ངན་པའི་གི་འོག་ཏུ་མགོ་མ་འཁོར་བ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་ག་རེ་དགོས་ཀྱི་འདུག་བློ་གྲོས་དང་ལྡན་པ་ཞིག་དགོས་ཀྱི་འདུག་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པ་ཞིག་དགོས་ཀྱི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་མངོན་པར་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། མཐོང་བ་ཚེ་འདི་ཡི་ཕན་ཡོན་དང་མ་མཐོང་བ་ཚེ་ཕྱི་མའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་རྣམ་དཔྱོད་ཀྱི་ཤེས་རབ་ཡོད་ན་ཐབས་ལ་མཁས་པ་ཆགས་ཀྱི་རེད། རྣམ་དཔྱོད་ཀྱི་ཤེས་རབ་མེད་ན་ཐབས་ལ་མཁས་པ་ཡོང་ཡག་གི་སྐབས་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཐབས་ལ་མཁས་པས་ལམ་གང་ཡང་ཡོངས་སུ་འཚོལ་བ་དེ་10འོ། ད་དེ་འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་ནང་ལོགས་ལ་བྱང་ཆུབ་སེམས་དཔའི་གི་ལས་ཀ་བྱེད་དགོས་ཡ་བཅུ། བྱ་བ་10ཟེར། ད་འདི་འདྲ་ཅིག་ང་ཚོ་ད་ལྟ་ནས་བསླབ་དགོས་པས། དེ་བསླབ་ན་བྱང་ཆུབ་སེམས་སྡོམ་པ་ཞུས་ཟིན་པ་དེ་རང་གི་རྒྱུད་ལ་བརྟན་པ་བརྟན་པོ་བསྡད་ཐུབ་ཡ། རྐྱེན་གང་གི་དབང་དུ་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་མ་འགྲོ་བ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་བྱང་ཆུབ་སེམས་ཀྱི་བསླབ་པ་ཐམས་ཅད་དེ་གོང་ནས་གོང་འཕེལ་དུ་བརྩོན་ཐུབ་ཡ། རེད་འདུག་བ། རྐྱེན་སྣང་སྣ་ཚོགས་པ་ག་རེ་བྱུང་བ་ཡིན་ན་ཡང་ཕྱི་ཡི་རྐྱེན་སྣང་སྣ་ཚོགས་པ། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པ། ཕྱི་ནང་གི་རྐྱེན་ག་རེ་བྱུང་བ་ཡིན་ན་ཡང་དེ་དག་གིས་བྱང་ཆུབ་སེམས་ཀྱི་བསླབ་པ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་བར་དུ་གཅོད་མ་ཐུབ་པ། གཅོད་མ་ཐུབ་པ་མ་ཟད། བློ་སྦྱོང་གི་གྲོགས་སུ་འགྲོ་ཡོང་དུས་བྱང་ཆུབ་སེམས་ཀྱི་སྡོམ་པ། བྱང་ཆུབ་སེམས་ཀྱི་བསླབ་པ་གོང་འཕེལ་དུ་འགྲོ་ཐུབ་ཡ་ལ་གྲོགས་བྱེད་ཐུབ་ཡ། རྐྱེན་ངན་གྲོགས་སུ་ཤར་ཟེར་ཡ་དེ་རེད་བ། རྐྱེན་ངན་གྲོགས་སུ་ཤར་བ་རེད། རྐྱེན་ངན་གྲོགས་སུ་ཤར། འོ། དུག་བདུད་རྩི་ལ་གྱུར་བ། འོ། ད་དེ་འདྲ་ཞིག་ཐམས་ཅད་དེ་དེའི་ཐོག་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་དུས་ཐབས་ལ་མཁས་པའི་ཐོག་ལམ་འཚོལ་དགོས་རེད་གསུང་བ་རེད། ལགས་སོ། ད་སྔ་དྲོའི་ཆོས་ཐུན་དེ་ཙམ་དུ་མཛད་པར་ཞུ། ད་སྒོམ་ཡག་དེ་ཕྱི་དྲོ་སྒོམ་ན། བླ་མ་རིན་པོ་ཆེ་ལ་གསོལ།